མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི། ངས་འགྲེལ་བཤད་གཞན་པ་ཞུ་མ་དགོས་བྱས། ད་དེ་རིང་སང་སྤྱི་ཚོགས་ནང་ག་འགྲོ་བསྡད་ཀྱི་འདུག་ཟེར་ན། བོད་དོན་བདེན་མཐའ་གསལ་གྱི་རེད་དམ་མ་རེད་ལབ་ཅིག་བོད་དོན་བདེན་མཐའ་གསལ་གྱི་ཡོད་པ་ཡིན་ན། ང་ཚོ་འདིར་གཞི་བཞག་ནས་ཅིག་བསམ་བློ་བཏང་ཕྱོགས་དང་ལས་ཀ་བྱེད་ཕྱོགས་ཅིག་ཁྱད་པར་ཡོད་པ་དང་ཡོད་བསྡད་པ་བསམ་ཅིག་དང་། བོད་དོན་བདེན་མཐའ་གསལ་གྱི་མེད་པ་གི་མཐོང་བ་ན། འདིར་སྤེལ་བའི་ང་ཚོ་གི་ཅིག་སྣང་མེད་ཀྱི་བྱས། སོ་སོ་སྒེར་གྱི་ལྷག་པ་གི་ལས་ཀ་བྱེད་འདོད་མེད་པའི་གི་བསམ་བློ་ཅིག་འདུག་ཁྱི་དེ་མིན་ན་བསམ་གྱི་འདུག་ངས། ང་བཀྲ་ཤིས་སྟོབས་རྒྱལ་གྱིས་ག་འདྲ་ཞིག་ལབ་ཡོད་ཟེར་ན། བོད་དོན་བདེན་མཐའ་གསལ་གྱི་རེད། བརྒྱ་ཆ་100་གསལ་གྱི་རེད། དེ་ག་འདྲ་ཅིག་ལབ་ཐུབ་ཀྱི་འདུག་ལབ་པ་ཡིན་ན། བོད་དོན་བདེན་མཐའ་གསལ་དེ་མ་གསལ་དེ་མི་གཅིག་གི་བསམ་བློ་འགྱུར་བ་རག་ལས་བསྡད་པ་ཅིག་ཆབ་སྲིད་ཀྱི་མི་སྣ་གཅིག་ག་དུས་ཡིན་ན་བོད་དོན་བདེན་མཐའ་གསལ་གྱི་རེད། ཡིན་པ་ན་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་ག་ཚོད་ག་འདྲས་གནས་དགོས་ཀྱི་རེད། ག་འདྲས་ཅིག་གནས་ཐུབ་ཀྱི་རེད་ལབ་ཡ་དེ། གཙོ་བོ་གཙོ་བོ་དྲི་བ་དེ་མཐོང་གི་ཡོད་རེད་ངས། དེ་ལ་གཞི་བཞག་ནས་ངས་ག་རེ་ལབ་ཡོད་ཟེར་ན། རྣམ་པ་ཚོ་ཅིག་གད་མོ་བྲོ་པོ་རེ་དེ་ཡོང་གི་རེད་དེ། ངས་བོད་མི་རིགས་དེ་ཡང་ཕྱུག་པོ་ལམ་ཁྲིད་ཐུབ་ཡོད། བོད་མི་སྒྲིག་འཛུགས་ཡང་ཕྱུག་པོ་ལམ་ཁྲིད་ཐུབ་ཡོད་ལབ་ཐུབ་ཡོད། དེ་ག་འདྲ་ཅིག་ལབ་ཡོད་ལབ་པ་ཡིན་ན། བོད་ཀྱི་གསོ་བ་རིག་པ་ལ་བརྟེན་ནས་ང་ཚོ་བོད་མི་སྒྲིག་འཛུགས་དེ་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་དེང་དུས་དུས་དང་མཐུན་པའི་གི་ཚོང་བརྒྱབ་ནས་ང་ཚོ་མི་རིགས་དེ་ཕྱུག་པོ་ལམ་ཁྲིད་ཐུབ་ཀྱི་འདུག་ལས་གཞི་དེ་གཉིས་འགྲུབ་པ་ཡིན་ན། ང་རང་ཚོ་ཕན་ཚུན་ལ་བཀའ་དྲིན་གྱི་ཚོར་སྣང་དང་། ང་རང་ཚོ་གཅིག་གཅིག་ཡིད་ཆེས་སླེབས་ཐུབ་ཀྱི་འདུག་དེ་འདྲས་ཅིག་བྱུང་བ་ཡིན་ན། འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་མི་རིགས་ལོ་རྒྱུས་ཅིག་དང་། འཛམ་བུ་གླིང་སུ་གིས་བརླག་མ་དཀའ་བ་གི་མི་རིགས་ཅིག་ཆགས་ཐུབ་ཀྱི་འདུག་དེ་རེད། ད་དེ་ག་འདྲས་རེད་ལབ་པ་ན། འཛམ་བུ་གླིང་ཚང་མ་སོ་སོ་རྒྱལ་ཁབ་ཀྱི་སྲུང་སྐྱོབ་ཆེད་དུ་ད་འབམ་རིམ་པས་མང་པོ་བཟོ་དགོས་རེད། འཛམ་བུ་གླིང་གཏོར་བཤིག་བཏང་ཡག་གི་དེ་སོ་སོ་གི་སྲུང་སྐྱོབ་ཆེད་དུ་བཟོ་དགོས་རེད། Science and Technology ཡར་རྒྱས་བཏང་ནས་རྒྱལ་ཁབ་དེ་ཡར་རྒྱས་འགྲོ་དགོས་རེད། ང་ཚོ་ལ་དེ་འདྲའི་གནས་སྟངས་གང་ཡང་མེད་བསྡད་པ་ཅིག་རེད། ད་ང་ཚོ་ལ་ཡོད་པ་དེ་ག་རེ་རེད། བོད་ཀྱི་གསོ་བ་རིག་པ། སྨན་གཞུང་རྩ་ཆེན་པོ་དེ་ལོ་སྟོང་ཕྲག་མང་པོ་ནས་ཡོད་བསྡད་པ་འདི་རེད། དེ་ལ་གཞི་བཞག་ནས་ང་ཚོ་བོད་མི་སྒྲིག་འཛུགས་དེ་ཕྱུག་པོ་ལམ་འགྲོ་ཐུབ་ཀྱི་རེད། དེ་དང་མཉམ་པོ། ང་ཚོ་མི་རིགས་འདི་ལ་ཁྱད་ཆོས་གཅིག་དེ་སྙིང་རུས་བྱེད་པ་གསལ་པོ་རེད། དེ་དང་མཉམ་པོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་བྱིན་རླབས་ཡོད་བསྡད་པ་དེ་ཡང་གསལ་པོ་གསལ་རྐྱང་རེད། རྒྱུ་མཚན་དེ་གས་ལ་གཞི་བཞག་ནས། ང་ཚོ་བོད་མིའི་སྒྲིག་འཛུགས་འདི་དང་བོད་མི་རིགས་འདི་འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་གི་མི་རིགས་ལོ་རྒྱུས་ཅིག་དང་། འཛམ་བུ་གླིང་གི་བརླག་མ་དཀའ་བའི་གི་མི་རིགས་ཅིག་ཆགས་ཐུབ་ཀྱི་རེད། ངས་འདི་ལབ་ཐུབ་ཀྱི་འདུག་དེ་དང་མཉམ་དུ་ལ། ག་འདྲས་ཟིན་ཐུབ་ཀྱི་རེད། ག་འདྲས་ཟིན་ཡོང་གི་རེད་དེ་ངས་རིམ་པས་བྱས་འདུག་བི་ཌིའོ་ནང་བཤད་ཡོད། པར་པར་པར་བྱས་ནས། ཅིག་ཡང་དེབ་ཅིག་ལ་བཤད་བཞག་ན་རྣམ་པ་ཚོ་ཅིག་ལྟ་འདོད་མེད་པ་དང་། ཡང་དེ་འདྲས་ཀྱི་ཅིག་དུས་ཚོད་འདང་དང་མ་འདང་གི་དཀའ་ངལ་ཡོང་བསྡད་ཡོད་སྲིད། རྒྱུ་མཚན་དེ་ལྟ་ནས་ཁུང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 ས་བྱས་བཟོས་ཡོད། རྣམ་པ་ཚོ་དེ་ནི་གསན་གཟིགས་གནང་རོགས་བྱེད། སྤྱིར་བཏང་ང་བཤད་མཁན་དེ་བཀྲ་ཤིས་སྟོབས་རྒྱལ་ལུག་རྫི་རེད། རྣམ་པ་ཚོ་ཅིག་འདོད་པ་མ་གང་བ་ཅིག་དེ་ད་ལྟ་ཧོབ་ལྟ་ནས་ཡོང་གི་རེད་དེ། ཡིན་པ་ནས། ཨོ་འགྲིག་མི་འདུག་ད་དེ།